ལོ། བཀྲ་ཤིས་བདེ་ལེགས་ཏེ། ངས་ནམ་ཞག་རྒྱུན་དུ་ཧུན་སུར་ལ་ངས་དམིགས་བསལ་ལབ་ཀྱི་ཡོད་རོ། ད་གཞིས་ཆགས་གཞན་པ་དེ་ཚོ་གི་ཡང་སྤྱི་མི་ལྷན་ཁང་དེ་ཚོ་མཐོང་མྱོང་མེད་རོ། འདི་རྣམ་པ་ཚོ་གཟིགས་དང་རོ། ང་ཚོ་ཨོ་རི་ས་གི་སྤྱི་མི་ཀེམ་གཅིག་ལ་ཡང་སྤྱི་མི་གཉིས་ཡོད་རོ། ད་ལྟ་སྤྱི་མི་གཅིག་དེ་ཕྱག་ལས་གནང་བཞིན་པ་རེད་དོ། ཆུ་ཚོད་9་པ། ད་སྤྱི་མི་ལྷན་ཁང་སྒོ་ཕྱེ་ཚར་ད་རོ། སྤྱི་མི་ལྷན་ཁང་དེ་འདྲའི་གྲ་སྒྲིག་ཚགས་ཚུད་པོ་འདུག་རོ། ད་དེ་གཅིག་གཟིགས་དང་། ང་སྙན་ཞུ་གཅིག་མཚན་རྟགས་ཟེར་ག་སླེབས་རོ། མཚན་རྟགས་ལམ་སང་རག་འདུག་བ། དེ་སྙན་ཞུ་དེ། ཨ་ནི་སྤྱི་མི་སྦག་སྦག་བཏང་ནས་ཡར་འགྲོ་མར་འགྲོ་རྐུབ་ལ་རྒྱུག་ཁྱད་མི་འདུག་རོ། ད་དེ་ངས་དམིགས་བསལ་ང་རང་ཚོ་ཧུན་སུར་ལབ་ཀྱི་མེད། ད་ས་གནས་ཚང་མ་ལ་ཨེ་འདྲའི་དཀའ་ངལ་ཡོད་ས་རེད་རོ། ད་ནི་ཨོ་རི་ས་དེ་ཨེ་འདྲའི་ཚགས་ཚུད་པོ་ཞེ་པོ་ཆགས་དེ་ཤི། ད་དེ་བརྒྱ་དཔོན་ག་ཚོད་ཡོད་རེད་རོ། བརྒྱ་དཔོན་དྲུག་ཡོད་རོ། བརྒྱ་དཔོན་12་ཡོད་རེད། བརྒྱ་ཤོག་གཅིག་ལ་བརྒྱ་དཔོན་གཉིས་གཉིས། བརྒྱ་དཔོན་དྲུག་དེ་ལ་སྐུ་ཚབ་ཕྱིན་སླེབས་དགོས་རེད། ཁོ་རང་ཚོ་བཞུགས་ས་རྐུབ་བཀྱག་དྲུག་དེ་འདུག་རྐུབ་བཀྱག་གཅིག་གཉིས་གསུམ་བཞི་ལྔ་དྲུག་རྐུབ་བཀྱག་དྲུག་འདི་བརྒྱ་དཔོན་བསྡད་ས་བྱས། དེ་ནས་སྤྱི་མི་གཉིས་ཀྱི་རྐུབ་བཀྱག་ལྟ་དང་། རྐུབ་བཀྱག་འཁོར་ལོ་ཡོད་རྒྱུ་སོ་པ་ག་འདྲ་ཡག་པོ་འདུག་སྤྱི་མི་ལ་གུས་ཞབས་ཡོད། ད་ག་ནང་བཞིན་སྤྱི་མི་གི་ལས་འགན་ཚགས་ཚུད་པོ་ཡག་པོ་ཞུ་ཁྱེད་གཞིས་ཆགས་ཀྱི་ད་ལྟ་ལམ་ཁ་དང་ད་གང་ཅིའི་ཐོག་ལ་ཡ་ཡར་རྒྱས་ཞུ་དང་རྩེད་མོ་རྩེ་ས་གི་རྩེད་ཐང་ཡང་ཅན་ཚང་མ་ལ་ཁོང་ཚོ་གི་ཐུགས་ཁུར་བཞེས་བྱེད་འགན་བཞེས་བྱས་ཨ་ནི་འདུག་ཕྱག་ལས་གནང་གི་འདུག་ར། ད་འདི་སྤྱི་མི་ལྷན་ཁང་གི་པར་ཞིག་ངས་འདུག་ཡག་པོ་ཞིག་བསྟན་འོང་། རྣམ་པ་ཚོ་གཟིགས་དང་། རྐུབ་བཀྱག་སྐུ་པར། འདི་ནང་ལོགས་ལ་ཡ། ཁོ་རང་ཚོ་སྔོན་མ་རྩེད་མོ་རྩེ་བའི་ཁ་ཐུག་གཞིས་ཆགས་ཀྱི་ད་ཕོ་གསར་ཡིན་ནའི་རེད། བྱ་དགའ་ག་རེ་ཐོབ་སྐྱོ་ཡིན་ནའི་འདི་ཚང་མ་དེར་བསྒྲིགས་འདུག་སྤྱི་མི་སུ་སུ་ད་ལྟ་བར་དུ་འཁྱོལ་ཡོད་མེད་ཁོ་རང་ཚོ་གི་མིང་གི་ཕ་གི་འདུག་ར། སྤྱི་མི་ལྷན་ཁང་འདི་འདྲའི་ཚགས་ཚུད་པོ་ཡག་པོ་ཞིག་འདུག་ཞུ་ཡ་ཡིན་ར། འདི་དཔེ་ལྟ་ས་འདྲ་བོ་ཆགས་བསྡད་ཤག་འདི་གི་རྣམ་པ་ཚོ་ལ་ངེད་ཀྱིས་འདི་བསྟན་དགོས་རྒྱུ་མཚན་འདི་གང་ཡིན་ཟེར་ན། ཁྱེད་རང་ཚོ་འདི་འདྲའི་ལ་ཡ་དཔེ་ལྟ་བྱས་དཔེ་བཟང་པོ་ལ་ལྟ། ཨ་ནི་ལས་ཀ་འདི་དངོས་གནས་ཡག་པོ་བྱས་ཚགས་ཚུད་པོ་དྲང་བདེན་ཐོག་ནས་བྱས་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་འདི་འདྲས་ཅིག་གི་ཐོག་ནས་སྒྲུབ་པའི་ཨ་ནི་སོ་སོ་ལ་ཡ་ཁ་ལ་འོ་ད་སྤྱི་པའི་གི་ཞབས་ཕྱི་ཞུ་ཡས་ཀྱི་ཨ་ནི་ཅིག་གི་ནུས་པ་འདི་འདྲས་ཅིག་ནི་ངེད་ཀྱིས་ད་སོ་སོ་སྟོན་ཐུབ་ན་ཡག་པོ་ཡོད་རེད་དྲན་གྱི་འདུག་ར། འདིའི་རྐྱེན་གྱིས་ངས་རྣམ་པ་ཚོར་འདི་སྤྱི་མི་ལྷན་ཁང་འདི་ཐུགས་ཁྱོག་སེ་ར་བསྟན་ཡས་འདི་རྒྱུ་མཚན་འདི་འདྲས་ཅིག་ཡིན་ཞུ་ཡས་ཡིན། ལྷོད་ལྷོད་བྱས་གཟིགས་རོགས་གནང་། འདི་ར་སྤྱི་མི་ལྷན་ཁང་ཨོ་རི་ས་གི་སྤོབས་པ་ཐོག་ནས་ཞུ་ཡས་འདུག་དེ་སྤྱི་མི་ལྷན་ཁང་ཕྱག་ལས་གནང་བསྡད་པའི་སྐབས་དུ་ལ་དེ། ད་དེ་རྐུབ་བཀྱག་དྲུག་འདུག་ཨ། འདི་ངས་ལབ་སོང་ཨ། ཚགས་ཚུད་པོ་འདི་འདྲས་འདུག་རོ། འདི་སྤྱི་མི་སྔོན་མ་འཁོད་སྐྱོ་བྱས་རོ། པར་རྙིང་པ་འདུག་བཞག་འདུག་ཨ། འདི་སྤྱི་མི་ལྷན་ཁང་ལ་འཁྱག་མོ་གས་འདི་འདྲས་འདུག་ད། ཆུ་འདི་ཕིལ་ཊར་ག་འདྲས་ཡག་པོ་བཞག་འདུག་རོ། དཀོན་མཆོག་གསུམ། ཨིན་ཝར་ཊར་ཡང་ཅིག་འདུག་ཨ། དེ་ཨ་མ་མ་དེ། དེའི་མཐོང་མ་དེ་ཧང་སང་ཡ་བྱས་དངོས་གནས་ཁོ་ར། དེ་འདྲས་ཞིག་གོ་གོ་ར་ད་དངོས་གནས་ཁོ་ར་གཞིས་ཆགས་ཚང་མ་གི་སྤྱི་མི་ལྷན་ཁང་དེ་རོ། དེ་ནས་སྤྱི་མི་ལ་གཟི་བརྗིད་ཡོད་རོ། ད་ནང་བཞིན་ཌོ་ཀུ་མེན་ཊི་ག་རེ་དགོས་ནས་རོ། མི་མང་གི་རི་ཀོཌ་ཚང་མ་དེ་སྤྱི་མི་ལྷན་ཁང་ར་ཡོད་དེ་ལ་ཨོ་རི་ས་ལ་རོ། འོ་དེ་འོ་དེ། RCRP ནམ་བར། དཔྱ་ཁྲལ་ལག་དེབ་ནམ་བར་རོ། ས་ཆ་གི་ཐོབ་ཐང་ག་ཚོད་མེད། མི་ཚང་འདི་ཁང་གླ་འདི་ག་ནས་ཡིན་མེད། ཨ་ནི་ད་ལྟ་མི་ཚང་འདི་ས་གནས་འདི་ནས་སྤོས་བྱས་ལུང་པ་ག་བ་ལ་ཕྱིན་ཡོད་མེད། རི་ཀོཌ་གང་ཚ་འདི་ནས་ར་རོ། ཧིས་ཊོ་རི་དེ་འདྲས་ཡག་པོ་ཡོད་ད། དེ་རྣམ་པ་ཚོ་གཟིགས་ཡ་རོ། ངས་སྐྱག་རྫུན་རྩ་བ་ཉིད་ནས་མེད་ད། དངོས་གནས་སྤོབས་པ་ཐོག་ནས་ཞུ་ཡས་འདུག་ད་དེ། སྤྱི་མི་ལྷན་ཁང་ལ་ཕའིལ་དེ་འདྲས་འདུག་དེ་ལས་ཁུངས་དཀོན་མཆོག་གསུམ། སྐུ་ངོ་ལས་ཁུངས་ཀྱི། ཤེས་རིག་ག་ཅིག་ཀ་ག་རེ་ཡིན་ནའི། འོ་དེ། ཆུ་ག་ཅིག་མཉམ་འབྲེལ་ག་ཅིག་འོས་བསྡུ་ག་ཅིག་གཞིས་ལས་ཁང་། དེ་སྐུ་ངོ་ལས་ཁུངས་འདྲ་པོ་འདུག་ད་དངོས་གནས་འོ་ར་དེ། ཨ་ཕི་ག་ཅིག་ཇུས་གཅོད་བྱ་རྒྱུ། འཕྲོད་བསྟེན་གྱི་སྨན་ཁང་། དེ། གཞིས་མི་གི་སྙན་ཞུ། འོ་དེ། དེ་ཚང་མ་ཡོད་པ། རི་ཀོཌ་གཅིག་གཅིག་ངས། དོ། ཨ་ནི་ས་གནས་གཞན་པ་ཚང་མ་སྤྱི་མི་ལྷན་ཁང་དེ་དེ་འདྲས་བཟོས་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་ས་རེད་བསམ་གི་འདུག་ར། ད་ཁ་ཤས་ཁ་ཤས་ལ་ད་ཡག་པོ་ཡོད་ཀྱི་རེད། ཨོ་རི་ས་དེ་ཚགས་ཚུད་པོ་ཆགས་ཡ་དེ་ག་ད་དེ་ཚོ་ལས་ཁུངས་དེ་ཚོ་སྔོན་མ་གི་མི་རྙིང་པ་བཀའ་དྲིན་གཅིག་བྱས། ད་ལྟ་དམག་མི་མར་ཐོན་རྒྱུ་གཞོན་སྐྱེས་ཡོད་ར། ཨ་ནི་དམག་མི་ལ་ཞབས་ཕྱི་ཞུ་རྒྱུ་དེ་ཚོ་ཕའི་ལིང་དཔེ་ཡག་པོ་བྱེད་ཐུབ་འདུག་འོ་དེ་འདྲའི་རྐྱེན་གྱིས་འདུག་བྱས་ལས་ཁུངས་ཚགས་ཚུད་པོ་ཡག་པོ་ཞེ་པོ་ཆགས་བསྡད་ཤག་ཞུ་ཡ་ཡིན། རྣམ་པ་ཚོ་འདི་འདྲའི་ལ་ཡ་དཔེ་ལྟ་བྱས་ཕྱག་ལས་གནང་བ་ཡིན་ན་ཡག་པོ་འདུག་ཞུ་ཡ་ཡིན། འོ་འདི་ང་ཚོ་ཧུན་སུར་ལ་ཡིན་ན་རོ། ས་གནས་ཚོགས་ཁང་ཆེན་པོ་གཅིག་མ་ཞིག་མེད་ཨ། རབ་རྒྱས་གླིང་གང་ཚ་ཚོགས་ས། འདི་གྲོང་སྡེ་རེ་རེ་ལ་ཚོགས་ཁང་ཆེན་པོ་འདི་འདྲའི་རེ་རེ་འདུག་ད། དེ་རིང་འདི་ལ་ཚོགས་འདུ་འདྲ་བོ་ཅིག་རེད་ཤག་རོ། མཉམ་འབྲེལ་གྱི། འདུག་ཞེས་མི་མང་དེ་སྒོ་ནས་ཞུ་འདུག་ཨ། གྲོང་སྡེ་རེ་རེ་ལ་ཚོགས་ཁང་ཆེན་པོ་འདི་འདྲའི་རེ་རེ་འདུག་ཁོ་རང་ཚོ་ལ་ར། ཡག་པོ་འདུག་ཨ། འདི་ལྷ་ཁང་གཞས་འཁྲབ་ས། ནམ་རྒྱུན་དུ་ཐོག་གྲུ་བཏང་ས། ཨོ་རི་ས་སྤྱི་མི་ལྷན་ཁང་ལ་སྤྱི་མི་གཉིས་ལ་མོ་ཊ་ཡི་འདུག་ད་དེ། དངོས་གནས་ཁོ་རང་། ད་སྤྱི་མི་མོ་ཊ་ཡི་རྒྱུ་དེ་འདྲ་མཐོང་མྱོང་ཡོད་པས། སྐུ་ཚེ་ཞུས་འདའ་ལོ། འདི་མོ་ཊ་འདི་སྒེར་གྱི་རེད་ཤག་སྐུ་ཚེ་ཞུས་པ་ཡིན། འདི་སྤྱི་མི་ལྷན་ཁང་ཧང་སང་འདུག་ཨ། ཕ་གི་འདི་བུ་སྐང་རྙིང་པ་འདི་རེད་སྔོན་མ། དངོས་གནས་ཁོ་རང་འདི་འདྲའི་མགོ་སྐོར་ད་སྤྱི་མི་ལྷན་ཁང་ལ་ན། ཨ་ནི་བདེ་སྡུག་ཞུ་བ་ཡིན་ན་རོ། ཨ་ནི་སྤྱི་མི་འདི་ཚོ་མི་མང་གི་བདེ་སྡུག་སེལ་མཁན་རེད་མ་གཞི་ཡང་འདི་འདྲའི། མི་མང་ལ་སྡུག་པོ་བཏང་མཁན་མ་རེད་ད། དངོས་གནས་ཁོ་ར་འདི་རྣམ་པ་ཚོ་མཁྱེན་པ་བྱེད་དགོས་རེད་ད། མཚམས་མཚམས་ཨེ་འདྲ་ཡོང་གི་འདུག་སྤྱི་མི་ཁ་ཤས་གཞིས་ཆགས་ཁ་ཤས་ལ་ཡ་སྤྱི་མི་ཆགས་བྱས་ཨ་ནི་རྙོག་དྲ་བཤད་ཡ་དེ་འདྲ་ཡོང་གི་འདུག་ད་ཁོ་དཔོན་པོ་ར་ཆགས་བསམ་འདི་གཏན་དུ་མ་རེད་བ། འདི་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་གཞིར་བཟུང་ང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཡིན་དུས་བཀའ་འདི་ཡག་པོ་སྒྲུབ། བཟང་སྤྱོད་ལྡན་པའི་ཐོག་ནས་ལས་ཀ་བྱེད་ཡ་དང་ཡར་རྒྱས་བཏང་ཡ་དང་འདི་འདྲས་ཞིག་རེད། ད་རྦད་ཁོ་ར་ཁྲིམས་མ་འགལ་མཁན་རིགས་ཅིག་ཡོད་རེད། འདི་འདྲས་ལས་ན་ཨ་ནི་བཀའ་བཏང་དགོས་ཡ་དང་བཀོད་པ་བྱེད་དགོས་ཡ་འདི་ཨ་ནི་ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱེད་དགོས་ཡ་ལས་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་ར། འདི་ Office of the Camp Leader, Camp Number 5 གྲོང་སྡེ་ལྔ་པ་གི་རེད་ཤག་ར། འདི་ཧང་སང་ཡིན་འདུག་ཨ། འདི་ཕ་ནས་ཚུར་ཡོང་ས་དེ་བྱས་དབང་འདུས་ལ་ཕ་ནས་ཕེབས་ཏེ་ཨ། ད་ཁྱི་གཉིས་རྒྱུགས་ལེ་ད་དབང་འདུས་རྐུབ་ལ་ཝེ། ཁྱི་འདི་འདྲ་ཞིག་འདུག་ད་ལམ་ཁ་ལ། མི་མང་དེ་ཚོ་ཁྱི་ཚང་མ་ལ་ཁ་ལག་སྤྲད་ཀྱི་འདུག་ར། འདུག་བྱས་ཕ་གི་རང་བེང་འདུག་ར། ཕ་ཞུ་ར།